གཉིད་ལ་རིམ་པ་བཅུག་སྟེ་མྱོང་བའི་བློ་སྦྱོང་གི་ཚུལ་དུ་འབད་དགོས་པར་གསུངས་སོ་གསུངས་པ་རེད། དེ་ལྟ་བུའི་གདམས་པ་རྣམས་བརྗེད་པའི་དུས་ཀྱི་ཡང་ནི་དུས་སྐལ་བ་བཟང་པོ་ཞེ་པོ་དེ་འདྲ་ཞིག་རེད་ཟེར་བ། འོ་དེ་འདྲ་དེ་ཡང་ནི་སོ་སོ་གི་གཉིད་ལ་རིམ་པ་བཅུག་སྟེ། གཉིད་ལ་རིམ་པ་བཅུག་ནས་རེད་བ། སོ་སོ་ལ་རང་ཉིད་ལ་གཅེས་པའི་སེམས་ཤིག་ཡོད་ན་ནི་གཉིད་ལ་རིམ་པ་བཅུག་སྟེ་ལོང་བའི་རླུང་སྦྱོར་ནང་བཞིན་བྱས་ནས་འབད་པ་བྱེད་དགོས་རེད་ཟེར། མི་ལོང་བ་གི་རླུང་སྦྱོར་རླུང་གི་རྒྱུད་ལ་དེ་བྱས་ནས་ཁོ་ཨུ་ཚུགས་བྱས་ཨུ་ཚུགས་བྱས་ནས་དེ་ལས་ཁོས་མིག་མཐོང་ནས་ག་རྒྱུ་ས་དུ་རྒྱུ་ས་མཐོང་བ་དང་རྒྱུ་ས་དང་ཚུར་མིག་མཐོང་བ་དང་ག་ནས་དེ་བྱས་མི་འདུག་ས་དེ་མིག་རྩ་བ་ཉིད་མཐོང་མ་རེད། ཡིན་ནའི་ཁོ་ཨུ་ཚུགས་རང་རྒྱབ་ནས་ཁོ་དེ་བྱེད་ག་རེད། འོ་དེ་ཟེར་ན་ང་རང་ཚོ་ཡང་བྱང་ཆུབ་ལམ་རིམ་ཉམས་སུ་བླང་བ་བྱང་ཆུབ་ལམ་རིམ་ཀློག་པ་དང་དེ་འདྲ་བྱས་ཏེ་གོ་གི་མི་འདུག་ཟེར་ན་སྙམ་ནས་དེ་འདྲ་བྱས་ཕར་བཞག་བཞག་རྒྱུ་ཡོད་མ་རེད་ཟེར་བ། ཨུ་ཚུགས་བྱས་ནས་ཡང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 ་ནས་ལོང་བའི་བློ་སྦྱོང་གི་འབད་པ་ནང་བཞིན་བྱས་ནས། ཨུ་ཚུགས་བྱས་ནས་ནི་ཡང་ནས་ཡང་ནས་ཡང་ནས་ཡང་བསྐྱར་ཡང་བསྐྱར་བསྐྱར་ལོག་ཡང་བསྐྱར་བསྐྱར་ལོག་བསྐྱར་ལོག་ཡང་ལོག་བྱས་ནས་ནི། དེ་བྱེད་དགོས་རེད། དཀའ་ལས་རྒྱག་དགོས་རེད། ཡང་བསྐྱར་ལོག་དེ་བྱས་ན་ཅིག་གོ་ཡ་ཡོད་རེད་ཟེར་ནམ་ཞིག་བཙལ་ན། དེ་འདྲ་ཅིག་གོ་ཡ་ཡོང་གི་རེད་ཟེར་བ། ཨོ་ཡོང་གི་རེད་ཟེར་དེ་ནང་བཞིན་འབད་དགོས་རེད་གསུངས་པ་རེད། འབད་དགོས་པར་གསུངས་སོ། བླ་མ་རིན་པོ་ཆེའི་ཞལ་ནས་ཀྱང་། ལམ་གྱི་གཞུང་ཡིན་ན་ལམ་རིམ་གྱི་གཞུང་ཡིན་པས་ཁྱབ། ལམ་གྱི་ཡན་ལག་ཡིན་ན་ལམ་རིམ་གྱི་ཡན་ལག་ཡིན་པས་ཁྱབ་གསུངས་པ་རེད། ལམ། དེ་ལྟར་ལམ་གྱི་གཞུང་ཡིན་ན། ཐར་པའི་ས་ལ་འགྲོ་ཡ་དེ་ལམ་གྱི་རིམ་པ་ཟེར་བ། ལམ་གྱི་རིམ་པ་ཡིན་ན་བསྟན་པའི་གཞུང་གཅིག་ཡིན་ན་ནི་ད་དེ་ཡིན་པས་ཁྱབ་པས་ཟེར་བ། ལམ་རིམ་གྱི་གཞུང་ཡིན་པས་ཁྱབ་པས་ཟེར་བ། ད་བསྟན་བཅོས་རྣམ་དག་ས་དང་འདོད་སྤྱོད་མང་པོའི་དོན་བཅས་པ་དེ་ཚོའི་ནང་ཡིན་ན་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པའི་ཐབས་དེ་ནས་ནི་ཐར་པའི་ས་ལ་ཡང་འགྲོ་ཡག་གི་ཐབས་ཤེས་དང་དེ་ཚོ་མ་བསྟན་པ་གཅིག་ཀྱང་ཡོད་མ་རེད་བ། འོ་དེ་སོང་ཙང་དེ་གསུངས་པ་རེད། ལམ་གྱི་གཞུང་ཡིན་ན་ལམ་རིམ་གྱི་གཞུང་ཡིན་པས་ཁྱབ། ལམ་གྱི་ཡན་ལག་ལ་གྲུབ་པའི་གཞུང་ཅིག་ཡིན་ན་བྱང་ཆུབ་ལམ་རིམ་གྱི་ཡན་ལག་ཡིན་པས་ཁྱབ་ཟེར་བ་དང་། ལམ་གྱི་ཡན་ལག་ལ་གྲུབ་པ་སོགས་ལམ་ཁོ་རང་གྲུབ་པའི་ལམ་གྱི་ཡན་ལག་ཏུ་བོད་དུ་བྱེད་པ་བྱེད་པར་བྱས་ལ་སོགས་པ་དེ་དག་ལ་ཕན་འདོགས་པ་ལ་སོགས་པ་དེ་བྱེད་ཀྱི་ཡིན་ན། གཅིག་གིས་གཞུང་ལ་བཤད་ཡོད་ན་རེད་བ། ད་དེ་འདྲའི་གཞུང་དེ་ལམ་རིམ་གྱི་ཡན་ལག་ཡང་ཆགས་ཀྱི་རེད། ལམ་རིམ་ཡན་ལག་ཆགས་ཀྱི་རེད་ཟེར་ན་ལམ་གྱི་དེ། ད་ལྟ་དེ་ན་སྐྱབས་རྗེ་བདེ་ཆེན་སྙིང་པོས་དེ་གསུངས་པ་རེད། ད་ག་ས་ལམ་གྱི་སྒོ་ལ་འཇུག་པ་དང་། ཐར་པའི་སྒོ་ལ་འཇུག་པ་ལ་མུ་བཞི་ཡོད་རེད་གསུངས། ཐར་པའི་སྒོ་ལ་འཇུག་པ་ལམ་གྱི་སྒོ་ལ་འཇུག་པ་དེ། ངེས་འབྱུང་ཐུན་མོང་མ་ཡིན་པ་ཅིག་ངེས་འབྱུང་ཐུན་མོང་མ་ཡིན་པ་སྐྱེས་ན་དེ་ནས་ནི་ལམ་གྱི་སྒོ་ལ་ཞུགས་པ་རེད་ཟེར་བ། ལམ་གྱི་སྒོ་ལ་ཞུགས་པ་རེད། ཐར་པའི་སྒོ་ལ་ཞུགས་པ་ཟེར་ཏེ་ཐར་པའི་སྒོ་ལ་འཇུག་པ་ཟེར་ཏེ་ད་ལྟ། སྟོང་ཉིད་རྟོགས་པ་གང་བདག་མེད་ཆོས་ཀྱི་བདག་མེད་གང་ཟག་བདག་མེད་ཟེར། ད་ལྟ་ང་ཚོ་སྟོང་ཉིད་རྟོགས་པའི་ལྟ་བ། སྟོང་ཉིད་རྟོགས་པའི་ལྟ་བའི་རྩེ་ལྟ་བ་བྱུང་ན་དེ་ནས་ཐར་པའི་སྒོ་ལ་ཞུགས་པ་རེད། དེ་མ་གཏོགས་ལམ་ལ་ཞུགས་ན་ཡང་ལམ་དེ་ཡང་ཐར་པའི་སྒོ་ལ་ཞུགས་འགྲོ་གི་ཡོད་མ་རེད་གསུངས་པ། ད་ལྟ། རྣམ་ཐར་སྒོ་གསུམ་གྱི་རྣམ་གཞག་དེ་ད་ལྟ་དྲང་ངེས་ཟིན་བྲིས་འོ་དེ་གསུངས་པ་རེད། དེ་སྐབས་ལ་སྐྱབས་རྗེ་བདེ་ཆེན་སྙིང་པོས་དེ་གསུངས་གནང་འདུག་བ། འོ་དེ་སོང་ཙང་དེ་ལྟར་ལམ་གྱི་ཡན་ལག་ལམ་དེ་ངེས་འབྱུང་གི་སེམས་པ་བཅོས་མ་མ་ཡིན་པ་དེའི་ཕྱིར། ད་དེ་དེ་ཉིད་སྐྱེད་པར་བྱེད་ཡ་དང་དེ་ཉིད་གོང་ནས་གོང་དུ་སྤེལ་བར་བྱེད་ཡ་གི་རྒྱུ་ལ་གྱུར་ན། ལམ་གྱི་ཡན་ལག་ལ་ཟེར་བ། ལམ་གྱི་ཡན་ལག་འོ་དེ་འདྲའི་གི་ལམ་གྱི་ཡན་ལག་བསྟན་པའི་གཞུང་དེ་ཡིན་ན་ད་ལམ་རིམ་གྱི་ཡན་ལག་ཡིན་དགོས་རེད་ཟེར། ལམ་རིམ་གྱི་ཡན་ལག་རེད་ཟེར་བ་ད་དེ། འོ་དེ་ཅི་གསུང་དགོས་རེད་ད། ཡིན་པས་ཁྱབ་ཅེས་ལན་དུ་མར་གསུངས་པ་ཐོས་སོ་གསུངས་པ་རེད། འོ་དེའི་ཕྱིར་ད་དེ་ཡན་ཆད་དུ་དེ་རེད། ད་དེ་ག་ས་གླེང་སློང་བ་ད་དེ་ལ་ལམ་རིམ། ས་བཅད་བྱས་ན་ནི། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ན། རྩ་བ་ས་བཅད་དུ་མ་དང་བྱས་ན་ནི་དེ་ནི་ག་ཟེར་ན་ལམ་རིམ་དངོས་བཤད་པ་ཟེར་བ། ལམ་རིམ་མཁས་པའི་ཟིན་བྲིས་མཁས་པའི་ཡིད་འཕྲོག་ཟེར། དངོས་བཤད་པ་དེ་དེ་ནི་མ་ཡིན་དགོས་རེད་བ། འོ་དེ་ནི་མ་ཡིན་དགོས་རེད། ད་དེ་ནི་མ་ནི། དེ་ན་འདི་འཆད་པ་ལ་ཟེར་བ། ལམ་རིམ་ལམ་གྱི་རྩ་ལམ་རིམ་གྱི་མགོ་དེ་བཤེས་གཉེན་བསྟེན་ཚུལ་རེད་བ། ལམ་རིམ་གྱི་མགོ་དེ་བཤེས་གཉེན་བསྟེན་ཚུལ་རེད། འོ་དེ་སོང་ཙང་དེ་ལྟར་དེ་འཆད་པ་ལ་གཉིས་ཟེར། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། འོ་དེ་བྱས། དང་པོ་ལ་ནི་བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། བསམ་པས་བསྟེན་ཚུལ། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ། འོ་བྱས། ས་བཅད་བཞི་བྱས་པ། ས་བཅད་བཞི་བྱས། ད་ལམ། བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ་ལོ། དང་པོ་དེ་ལ། ཕན་ཡོན་སེམས་དགོས་པའི་རྒྱུ་མཚན། དེ་ཇི་ལྟར་སེམས་པའི་ཚུལ་ལས། ད་ས་བཅད་གཉིས་ལ་བགོས་ཏེ་ཡོད་པ། བཤེས་གཉེན་བསྟེན་པའི་ཕན་ཡོན་དེ་ལ་ཡང་ཕན་ཡོན་སེམས་དགོས་པའི་རྒྱུ་མཚན། དེ་ཇི་ལྟར་སེམས་པའི་ཚུལ་ཞེས། ད་ཁ་གསལ་བའི་ཐབས་ཀྱིས་རེད་བ། དང་པོ་ནི་དཔེར་ན་གསུངས་པ། ཕན་ཡོན་སེམས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བཤེས་གཉེན་བསྟེན་ན་བསྟེན་པའི་ཕན་ཡོན་དེ་ལ་བསམ་བློ་བཏང་དགོས་པ། འདི་བཏང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ཟས་ལས་བྱུང་བའི་བདེ་བ་མྱོང་དང་མི་མྱོང་ནི་ཟས་ལ་ལེགས་པར་ཟ་དང་མི་ཟ་ལ་རག་ལས་ཤིང་། དེ་ནི་ཟ་འདོད་ཡོད་མེད་ལ་རག་ལས་ལ། དེ་ནི་ཟས་ལ་ཡིད་འདོད་དུ་མཐོང་བས་དགའ་བ་ཡོད་མེད་ལ་རག་ལས་པ་ལྟར་གསུངས་པ། ད་འཇིག་རྟེན་ནང་ལ་ད་ང་རང་ཚོ་གིས་ནམ་ཟས་ཟ་ཡ་རེད་པ། ཟས་ལས་བྱུང་བའི་བདེ་བ་དེ་ནི་མྱོང་དང་མི་མྱོང་ཟེར་དེ་ག་རེ་ལ་རག་ལས་ཡོད་རེད་ཟེར་ན། ཟས་ལེགས་པར་ཟ་བ་དང་མི་ཟ་བ་ལ་རག་ལས་ཡོད་རེད། ཟས་ལེགས་པར་ཟ་བ་དང་མི་ཟ་བ་ལ་རག་ལས་ཡོད་རེད། དེ་ནི་ཟས་ཟ་འདོད་ཡོད་མེད་ལ་རག་ལས། ཟས་ལེགས་པར་ཟ་བར་བྱེད་པ་ལ་ཨ་ནི་ཟས་ཟ་འདོད་དགོས་པ། ཟ་འདོད་མེད་པ་དེ་ནི་ཟས་ཤིག་མ་རེད། དེ་ནི་ཟས་དེ་ཟ་འདོད་སྐྱེ་བར་བྱེད་པ་ལ་ཟ་འདོད་དེ་ག་རེ་ལ་བརྟེན་ནས་སྐྱེ་གི་རེད་ཟེར་ན། ཟས་དེ་ཡོན་ཏན་མཐོང་ན་ཟས་དེ་ལ་ནི་ཟ་འདོད་ཀྱི་བློ་སྐྱེ་གི་རེད་ཟེར་བ། ང་ཚོ་འཇིག་རྟེན་མི་ཡིན་ཟེར་ན་རེད་བ། ང་ཚོ་ཡིན་ན་དེ་རེད་བ། ཟས་ཞིམ་པོ་དེ་འདོད་ལ་བཀྲམ་ཟེར་ན། ཁ་ནང་མིད་པ་ལ་ཆུ་མིག་གི་འདེབས་དགོས་ཡ་རེད་བ། ཁ་ནང་ཆུ་བསྐོལ་བསྡད་ཡ་རེད་བ། དེ་འདྲ་ཅིག་ཁ་ཅིག་ཆགས་འགྲོ། འོ་དེ་ཟས་དེ་གི་ཡོན་ཏན་དེ་ཧ་མི་གོ་བ་ཞིག་རུ་དེ་ཉོ་ཉོ་དགོས་ས་རུ་དེ་ཧ་མི་གོ་བ་རུ་དེ་ཡིན་ཙང་དེའི་ཟ་འདོད་དེ་དེ་ཅིག་སྐྱེ་གི་རེད་ཟེར། འོ་དེ་ནང་བཞིན་དེ་ནས་ཟས་ལ་ཡོན་ཏན་མཐོང་བས་དགའ་བ་ཡོད་མེད་ལ་རག་ལས་ཟེར། དགའ་བ་ཡོད་མེད་ལ་རག་ལས། དགའ་བ་མེད་ན་དེ་ལ་དེ་ཅིག་ཡོང་གི་མི་འདུག་ཡོང་གི་མི་འདུག་འོ་དེ་ནས་དུད་ཚང་གི་ཞལ་ལག་དེ་ལ་ངས་མི་འདོད་མཁན་ཚོས་ནི་ཧ་གོ་དང་ལམ་སང་ད་ནི་འདྲེ་ད་ནི་འདྲེ་ཤ་ཟོས་དང་འདྲེ་ད་ནི་ཟ་འདོད་མེད་ན་དེ་ལམ་སང་མཐོང་བ་ཙམ་གྱིས་ཁོ་ཟ་འདོད་པ་ཅི་ཡིན་ཀྱང་། འོ་དེ་ནང་བཞིན་དེ་འདྲས་ཟེར་ན་ད་སུ་ན་ཧ་གོ་དང་དགའ་བ་ཡོད་མེད་ལ་རག་ལས། རག་ལས་པ་ལྟར་ན་ཅི་ནང་བཞིན་རེད་གསུངས། བདེ་བ་མྱོང་མ་མྱོང་དེ་ཟས་ལེགས་པར་ཟ་མ་ཟ་ལ་རག་ལས། ཟས་ལེགས་པར་ཟ་མ་ཟ་དེ་ཡང་ཟ་འདོད་ཡོད་མེད་ལ་རག་ལས། རེད་བ། ཟ་འདོད་ཡོད་མེད་དེ་ཟས་དེ་ཡོན་ཏན་ལ། ཟས་དེ་ཡོན་ཏན་མཐོང་བའི་དགའ་བ་ཡོད་མེད་རང་གི་སེམས་ལ་དགའ་བ་ཡོད་མེད་རག་ལས་པ་ནང་བཞིན་རེད་གསུངས། འོ་དེ་ནང་བཞིན་དགེ་བའི་ཆོས་ཀྱི་འབྲས་བུ་ཐོབ་དང་མི་ཐོབ་ནི། ད་སོ་སོ་ལ་དགེ་བའི་ཆོས་ཀྱི་འབྲས་བུ་ཐོབ་དང་མི་ཐོབ་ནི། ཐོབ་ཚུལ་བརྩོན་འགྲུས་རྩོམ་དང་མི་རྩོམ་ལ་རག་ལས། དེ་ནི་ཐོབ་འདོད་ཡོད་མེད་ལ་རག་ལས། དེ་ནི་ཐོབ་བྱ་ཡི་འདོད་པའི་ཡོན་ཏན་དང་ཕན་ཡོན་དུ་མཐོང་བའི་དད་པ་ཡོད་མེད་ལ་རག་ལས་པས། དད་པ་དཀར་ཆོས་ཀུན་གྱི་རྩ་བར་བསྔགས་པའི་རྒྱུ་མཚན་ཅི་མཆིས་པ་ནི་དེ་ལྟར་རོ། དད་པ་དེ་ནི་དམ་པའི་ཆོས། དཀར་ཆོས་དགེ་བ་ཀུན་གྱི་རྩ་བ་ནི་དད་པ་ཡིན་གསུངས་པ། དད་པ། དད་པ་ཟེར་ཡ་དེ་ལ་ཚང་ནི་རྨོངས་པའི་དད་པ། རྒྱུ་མཚན་གྱི་དད་པ། ཡིད་ཆེས་པའི་དད་པ་ཟེར་དེ་འདྲ་ཡོད་པ། དེའི་ནང་ནས་ཡང་ཡིད་ཆེས་པའི་དད་པ། ཡིད་ཆེས་པའི་དད་པ། ད་ལྟ་དེ་དད་པ་དེ་ནི་དད་པ་དཀར་ཆོས་ཀུན་གྱི་རྩ་བར་བསྔགས་པའི་རྒྱུ་མཚན་ཡང་ཅི་མཆིས་པ་ནི་དེ་ལྟར་རོ་ཟེར་ཏེ། ཤེས་ནས་དད་པ། འོ་ཚུལ་ཁྲིམས་ཀྱི་དགེ་བའི་ཆོས་ཀྱི་འབྲས་བུ་ཐོབ་དང་མ་ཐོབ་དེ་བརྩོན་འགྲུས་ལ་རག་ལས། བརྩོན་འགྲུས་རྩོམ་མ་རྩོམ་ལ་རག་ལས། བརྩོན་འགྲུས་རྩོམ་མ་རྩོམ་ཟེར་དེ་ཡང་ཨ་ནི། དེ་འདྲ་བའི་དགེ་བའི་ཆོས་དེ་རང་གིས་ལ་ཐོབ་འདོད་ཡོད་མེད་ལ་རག་ལས། ཐོབ་འདོད་ཡོད་མེད་དེ་ག་རེ་ལ་བརྟེན་ནས་སྐྱེ་དགོས་རེད་ན། ཐོབ་བྱ་གི་འབྲས་བུའི་ཡོན་ཏན་དེ། ཡོན་ཏན་ལ་རག་ལས་དེ་གི་ནི་ཐོབ་བྱ་ཆོས་ཀྱི་ཕན་ཡོན་དེ་མཐོང་བའི་ཕན་ཡོན་དེ་ཡིན་པ། འོ་དེ་དད་པ་དེ་ལ་རག་ལས་ཀྱི་རེད། དེ་སོང་ཙང་དེ་ལ་དཀར་པོ་ཀུན་གྱི་དད་པ་དཀར་ཆོས་དགེ་བ་ཀུན་གྱི་རྩ་བ་བསྔགས་པའི་རྒྱུ་མཚན་ཡང་ཅི་ཕྱིར་དེ་ལྟར་རེད། སྤྱིར་དེ་ལྟར་ཡིན་ནའང་བྱེ་བྲག་བཤེས་གཉེན་བསྟེན་པ་ལའང་སྔོན་དུ་བསྟེན་པའི་ཕན་ཡོན་བསམ་དགོས་ཏེ། བྱེ་བྲག་དགེ་བའི་ཆོས་དཀར་ཆོས་དགེ་བའི་དེ་ཡིན་ན་ད་དེ་འདྲ་ཞིག་བྱེ་བྲག་བཤེས་གཉེན་བསྟེན་ཚུལ་ལ་ཡང་ཟེར་བ། སྔོན་དུ་བསྟེན་པའི་ཕན་ཡོན་བསམ་དགོས་ཏེ། ཕན་ཡོན་བསམ་དགོས་ཏེ། ཇི་ཙམ་གྱིས་བསྟེན་པའི་ཕན་ཡོན་མཐོང་བ་དེ་ཙམ་གྱིས་དེ་ དེ་ལ་འབད་པ་བྱེད་ཨ། དད་པ་དེ་དེ་སྐྱེ་གི་རེད། དད་པ་སྐྱེ་ཞིང་ཇི་ཙམ་གྱིས་དད་པ་སྐྱེ་བ་དེ་ཙམ་གྱིས་བཤེས་གཉེན་དེ་ལ་བསྟེན་འདོད་ཀྱི་བློ་དེ་ཡང་སྐྱེ་གི་རེད། ཇི་ཙམ་གྱིས་བསྟེན་འདོད་བྱུང་བ་དེ་ཙམ་གྱིས་བསྟེན་ཤུགས་ཆེ་བ། ཆེ་བ་དང་གཞན་དུ་དེ་ལས་གུ་དོག་ཏུ་འགྱུར་བའི་ཕྱིར་རོ་གསུངས་པ་རེད། དེ་ལྟར་དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་བསམ་པ་ཡིན་ན། སེམས་པའི་བསམ་བློ་དེ་ཇི་ཙམ་གྱིས་ཕན་ཡོན་ཇི་ཙམ་གྱིས་མཐོང་བ་ཡོད་ན་དེ་ཙམ་གྱིས་བཤེས་གཉེན་ལ་དད་པ་དེ་ཡང་ནི་སྐྱེ་བ་ཅིག་དད་པ་ཇི་ཙམ་ཆེ་བ་དེ་ཙམ་གྱིས་རང་གི་བློ་ལ་ནི་བསྟེན་འདོད་དེ་ཡང་ཡོང་བ། བསྟེན་འདོད་ཇི་ལྟར་བྱུང་བ་དང་དེ་ཙམ་གྱིས་ད་ཤུགས་དྲག་པོ་ཅིག་ཡོང་བ་དང་བཤེས་གཉེན་བསྟེན་པའི་བློའི་དད་པའི་ཤུགས་དྲག་པོ་དེ་དེ་ནང་བཞིན་གྱི་ཡོང་གི་རེད། དེ་ལྟར་མེད་ན་ནི་ད་དེ་ལས་ལྡོག་སྟེ་འགྲོ་བ་དེ་ནང་བཞིན་གྱི་བཤེས་གཉེན་བསྟེན་པའི་ཕན་ཡོན་བསམ་པ་ཡིན་ན་ནི་དེ་ལ་ངས་དད་པ་དང་དེ་ཙམ་གྱིས་སྐྱེ་གི་མ་རེད། དེ་ཙམ་གྱིས་མི་སྐྱེ་ན་ནི་དེ་ལ་བསྟེན་འདོད་དེ་ཙམ་གྱིས་སྐྱེ་གི་མ་རེད། བསྟེན་འདོད་མེད་ན་དེ་བློ་ལ་འདོད་པའི་ནི་ཤུགས་དེ་ཡང་དེ་ཚོ་ཡོང་གི་མ་རེད་གསུངས་པ་རེད། དེ་ལྟར་བྱས་ན་ཐར་པ་གྲོལ་སྒོ་གང་ཞིག་ཐོབ་པར་འདོད་ཀྱང་། དེ་ཡི་ཡོན་ཏན་བསམས་ཏེ་དད་པ་བརྟན་པོ་སྐྱེ་དགོས་པ་ནི་གནད་ཀྱི་དོན་ཏེ། དེ་ལྟར་བྱས་ན་ད་ག་ཐར་པ་གྲོལ་སྒོ་གང་ཞིག་ཡིན་ན་ཡང་གྲོལ་སྒོ་ག་འདྲ་ཅིག་ཡིན་ན་སོ་སོ་གིས་ནི་གང་ཞིག་ཐོབ་པར་འདོད་ཀྱང་ཐོབ་པ་དེ་གི་ཡོན་ཏན་དེ་བསམ་དགོས་རེད། ཡོན་ཏན་བསམས་ཏེ་དེ་ལ་ནི་དད་པ་སྐྱེས་པ་ཡིན་ན་རང་ལ་ཡིད་ཆེས་བྱས་པ་ཡིན་ན། དད་པ་དེ་ནི་བརྟན་པོ་ལྡོག་ཏུ་མེད་པ་ཞིག་ཡིན་དགོས་རེད་ཟེར་བ། ལྡོག་ཏུ་མེད་པ་ཞིག་ལྡོག་ཏུ་མེད་པ་ཞིག་ཡིན་དགོས་རེད། དད་པའི་ཚུལ་ཡོན་ཏན་དེ་གང་ལ་དད་པར་བྱ་བའི་ཡུལ་དེ་གི་ཡོན་ཏན་དེ་ལ་བསམ་བློ་བཏང་བཏང་བྱས་ནས་ཡོན་ཏན་བསམ་བློ་བཏང་ནས་སོ་སོའི་རྒྱུད་ལ་ཡོན་ཏན་དེ་ལ་མཐོང་བའི་བློ་ཇི་ཙམ་གྱིས་ཆེ་བ་ཡོད་ན་དེ་ཙམ་གྱིས་དད་པ་ཆེ་བ་ཡོད་དགོས་རེད། དད་པ་དེ་ཅི་བརྟན་པོ། ཕྱིར་མི་ལྡོག་པའི་དད་པ། རེད་བ། མི་ལྡོག་པའི་དད་པ། འོ་དེ་འདྲ་ཞིག་ཡིན་དགོས་རེད་གསུངས་རེད། སྐྱེ་དགོས་པ་ནི་གནད་ཀྱི་དོན་ཏེ། སྤྱོད་འཇུག་ལས། དགེ་བའི་ཆོས་རྣམས་ཐམས་ཅད་རྩ་བ་མེད་པར་ཐོབ་པས། དེ་ཡི་རྩ་བ་རྟག་ཏུ་གནས། རྣམ་སྨིན་འབྲས་བུ་བསྒོམས་པས་སོ། འོ་དེ་རེད། ཞེས་སོ། ཅེས། འོ་དེ་ཡིན་པ་རེད། ད་གཉིས་པ་ཇི་ལྟར་ཕན་ཡོན་ཇི་ལྟར་སེམས་པའི་ཚུལ་ཟེར་བ་དང་། ཕན་ཡོན་ཇི་ལྟར་སེམས་པའི་ཚུལ། ཕན་ཡོན་ག་འདྲ་ཅིག་བསམ་བཏང་དགོས་ཟེར་ན། ཆོས་ཀྱིས་བསྙེན་བཀུར་བའི་ཕན་ཡོན། དད་ཅིང་གུས་པའི་ཕན་ཡོན། དྲན་ཅིང་གསོལ་བ་འདེབས་པའི་ཕན་ཡོན། འདོད་ཅིང་སངས་རྒྱས་སུ་ལྟ་བའི་ཕན་ཡོན་ནོ། ས་བཅད་གཅིག་ལ་ཞེས་བྱ་བ། ཆོས་ཀྱིས་བསྙེན་བཀུར་བའི་ཕན་ཡོན་གཅིག་དད་ཅིང་གུས་པའི་ཕན་ཡོན་གཅིག་དྲན་ཅིང་གསོལ་བ་འདེབས་པའི་ཕན་ཡོན་གཅིག་འདོད་ཅིང་སངས་རྒྱས་སུ་ལྟ་བའི་ཕན་ཡོན་ནོ། དང་པོ་ལ་ནི་མཆོད་པའི་ཕན་ཡོན་དང་བསྙེན་བཀུར་བའི་ཕན་ཡོན་ནོ། ཆོས་ཀྱིས་བསྙེན་བཀུར་བའི་ཕན་ཡོན་ཟེར་ན་དེ་ལ་གཉིས་བྱས། མཆོད་པའི་ཕན་ཡོན་དང་བསྙེན་བཀུར་བའི་ཕན་ཡོན་གྱི་དང་པོ་ལ་གསུམ་ལས། དང་པོ། བླ་མ་གཅིག་ལ་མཆོད་པས་སངས་རྒྱས་ཐམས་ཅད་ལ་མཆོད་པའི་ཕན་ཡོན་འབྱུང་བ་ནི། ཇི་སྐད་དུ། དེ་བཞིན་སངས་རྒྱས་ཐམས་ཅད་ལ་རྟག་ཏུ་སྦྱིན་པ་ཉིད་དུ་འགྱུར་ཞེས་བླ་མ་གཅིག་ལ་ཕུལ་ན་སངས་རྒྱས་ཐམས་ཅད་ལ་ཕུལ་བའི་བསོད་ནམས་ཐོབ་པར་གསུངས་ཏེ། གཅིག་པོ་དེ་ཉིད་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡིན་པའི་གནད་ཀྱིས་སོ་གསུངས་པ་རེད། འོ་དེ་རེད་ན། མཆོད་པའི་ཕན་ཡོན་དེ་ག་རེ་ཟེར་ན། བླ་མ་ལ་མཆོད་པ་ཡིན་ན་བླ་མ་གཅིག་ལ་མཆོད་པས་སངས་རྒྱས་ཐམས་ཅད་ལ་མཆོད་པ་དེ་འགྲུབ་ཀྱི་རེད་གསུངས་པ། སངས་རྒྱས་ཐམས་ཅད་ལ་མཆོད་པ་དེ་འགྲུབ་ཀྱི་རེད། འགྲུབ་པའི་རྒྱུ་མཚན་དེ་ག་རེ་ཟེར་ན། སོ་སོ་རྩ་བའི་བླ་མ་དེ་སོ་སོ་ལ་ནི་དེ་འདྲ་རེད་གསུངས་པ། སངས་རྒྱས་ཐམས་ཅད་ཀྱི་ནི་ཕྲིན་ལས་ཀྱི་ཡོངས་རྫོགས། ད་སངས་རྒྱས་བདག་ཅག་རྣམས་ལ་སངས་རྒྱས་དགྱེས་པའི་སྐལ་བ་མེད་པ་དུས་སུ་ད་སྙིགས་མ་ལྔ་ཡི་དུས་སུ་ད། སངས་རྒྱས་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་དེ་ད་སོ་སོ་གི་བླ་མ་དེ་ཡིན་པ་རེད། བླ་མ་དེ་ཡིན་སོང་ཙང་དེ་ལ་མཆོད་ན་ད་སངས་རྒྱས་ཐམས་ཅད་ལ་མཆོད་པ་འབུལ་ཡ་དེ་དེ་ཡིན་པ། བླ་མ་དེ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་རེད། བྱེད་པ་པོ་རེད། དེ་ལ་མཆོད་ན་སངས་རྒྱས་ཐམས་ཅད་ལ་མཆོད་པ་དེ་འགྲུབ་ཀྱི་རེད་གསུངས་པ་རེད། འོ་རེད། དེ་སོང་ཙང་བླ་མ་གཅིག་ལ་མཆོད་པ་འབུལ་ན་སངས་རྒྱས་ཐམས་ཅད་ལ་མཆོད་པ་འབུལ་བའི་ཐོབ་པར་གསུངས་ཡ་རེད། སངས་རྒྱས་བསོད་ནམས་ཐོབ་པར་གསུངས་པ་རེད། གཅིག་པོ་དེ་ཉིད་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡིན་པའི་གནད་ཀྱིས་སོ་གསུངས་པ་རེད། ད་རང་རེའི་ནང་དུ་ད་སྤྱིར་བཏང་འོག་ལ་བསྟན་ཡོད་རེད་བ། བླ་མ་སངས་རྒྱས་སུ་བལྟ་དགོས་པ་ཟེར་འདོད་ཡོད་ཟེར་ན་ད་དེ་ལྟར་བལྟ་དགོས་པ་རེད་བ། འོ་དེ་ནས་གསུངས་པ་རེད། དེ་སོང་ཙང་དེ་ལྟར་གཅིག་པོ་དེ་ཉིད་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རེད་ཟེར་ན་དེ་སངས་རྒྱས་ཐམས་ཅད་ཀྱི་ནི། ཕྲིན་ལས་བྱེད་པ་པོ། སངས་རྒྱས་ཐམས་ཅད་ཀྱི་ངོ་བོ་རེད། ངོ་བོ་ཡིན་པའི་གནད་ཀྱིས་བླ་མ་གཅིག་ལ་མཆོད་ན་སངས་རྒྱས་ཐམས་ཅད་ལ་མཆོད་པའི་བསོད་ནམས་དེ་ཐོབ་ཀྱི་ཡོད་རེད་གསུངས། གཉིས་པ་བླ་མ་གཅིག་གིས་བཞེས་པས་སངས་རྒྱས་ཐམས་ཅད་ཀྱིས་བཞེས་པའི་ཕན་ཡོན་འབྱུང་བ་ནི། བླ་མ་གཅིག་གིས་མཆོད་པ་ཕུལ་ནས་མཆོད་པ་དེ་བཞེས་པ་ཡིན་ན། ཨ་ནི་སངས་རྒྱས་ཐམས་ཅད་ཀྱིས་མཆོད་པ་བཞེས་པའི་ཕན་ཡོན་དེ་འབྱུང་གི་རེད། དེ་ཡང་བསྡུས་འཇོམས་རྩ་རྒྱུད་ལས། སློབ་མའི་ལུས་སུ་ལེགས་གནས་ཏེ། རུས་པ་ཀུན་ལས་མཆོད་པ་ལེན་ཞེས་དང་། རྒྱ་མཚོའི་ཞལ་ལུང་ལས། འདི་ཡི་དོན་ལྡན་འགའ་ཞིག་ལ། ང་ནི་དེ་ཡི་ལུས་ནི། འགྲོ་བ་གཞན་ལ་མཆོད་པ་ལེན། དེ་ཉིད་དེ་ཡི་རང་གི་རྒྱུ། འབྲས་ཀྱི་སྒྲིབ་པ་དག་བྱེད་དོ། ཞེས། བླ་མ་གཅིག་གིས་བཞེས་པ་ན་སྡིག་སྤྱོད་དང་འཇམ་དབྱངས་ལ་སོགས་སངས་རྒྱས་ཐམས་ཅད་སྤྱན་མ་དྲངས་ཀྱང་བྱོན་ནས་བླ་མའི་ལུས་ལ་ཞུགས་ཏེ། བླ་མས་མཆོད་པ་དངོས་སུ་བཞེས་ཏེ་རྒྱུད་བྱིན་གྱིས་བརླབས་པར་གསུངས་སོ། ད་སྡིག་སྤྱོད་རྩ་རྒྱུད་དང་ཚུལ་ཇི་ལྟར་ནི། ག་ཟེར་བ་ད་སྔགས་ལ། སྔགས་ཡིན་ན་ནི་སྔགས་བླ་མེད་རེད། སྔགས་བླ་མེད་དང་ཚུལ་ཇི་ལྟར་ནི། སྔགས་བླ་མེད་ལུགས་ལ་ཚུལ་ཇི་ལྟར་ནི་སོ་སོ་གི། བླ་མེད་ལུགས་ལ་ཚུལ་ཇི་ལྟར་ནི་སོ་སོ་གི་སློབ་མ་དེ། བླ་མ་སངས་རྒྱས། མདོ་དང་སྔགས་ཀྱི་ཆ་ལུགས་དེ་བ། བླ་མ་སངས་རྒྱས་ཡིན་སྙམ་པའི་དོ་རོ་བྱས་ན་འདུ་ཤེས་བཞག་དགོས་པ་མ་གཏོགས་བླ་མ་སངས་རྒྱས་དངོས་ལ་བལྟ་དགོས་པ་རེད། བླ་མ་སངས་རྒྱས་དངོས་ལ་བལྟ་དགོས་པ་རེད། དེ་ལྟར་སྔགས་ཚུལ་བྱས་ན་བླ་མ་སངས་རྒྱས་དངོས་ལ་བལྟ་དགོས་པ་རེད་བ། བླ་མ་སངས་རྒྱས་དངོས་ལ་བལྟ་ཡོང་དུས་བླ་མ་སངས་རྒྱས་དངོས་ལ་བལྟ་ཡོང་དུས་དེ་ལྟར་བླ་མ། རང་གི་ནི་མེས་པོ་ལ་བླ་མ་དེ་ནི་སངས་རྒྱས་ཐམས་ཅད་ཀྱི། ད་སོ་ཁྱོད་ཀྱི་སངས་རྒྱས་ཐམས་ཅད་ལ་ངོ་བོ་གཅིག་རང་རེད་པ། ངོ་བོ་གཅིག་རང་རེད། ངོ་བོ་གཅིག་དེ་རྣམ་པ་སྣང་ཚུལ་རྣམ་པ་སྣང་ཚུལ་ཡོད་རེད་དེ། ངོ་བོ་གཅིག་རང་ཡིན་པ་རེད། ཇི་ལྟར་དུ་སངས་རྒྱས་བླ་མ་སངས་རྒྱས་སུ་ལྟ་བ་ཡིན་ན་བླ་མ་དེ་ལ་མཆོད་པ་ཕུལ་སོང་ན་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་དེ་དེ་འདྲའི་འགྱུར་དགོས་པ་རེད། བླ་མས་མཆོད་པ་བཞེས་སོང་ན་སངས་རྒྱས་ཐམས་ཅད་ཀྱིས་མཆོད་པ་བཞེས་པ་ཡང་འགྱུར་དགོས་པ་རེད་ཟེར་ཏེ་ད་ལྟ་དེ་གསུངས་པ་དེ་ལྟར་སློབ་མའི་ལུས་སུ་ལེན་ནས་ཏེ། སློབ་མའི་ལུས་སུ་ལེན་ནས་རུས་པ་ཀུན་ལས་མཆོད་པ་ལེན་ཟེར་ན། སྔགས་ཀྱི་བྱེད་པ་དེ་བླ་མ་དེ་སངས་རྒྱས་དངོས་སུ་བལྟ་བ་ཅིག་བྱས། ཨ་ནི་མདོ་ལ་དུ་ཡི་བྱེད་ན་ནི་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ཡོང་དུས་གང་ལ་མོས་པ་གཙོ་བྱས་པ། དེ་ཡི་མདུན་དུ་སྟོང་པ་ཞུ་ཟེར་ནས་སོ་སོ་གིས་ནི་སངས་རྒྱས་དངོས་ཡིན་སྙམ་པའི་འདུ་ཤེས་བཞག་པ་ཡིན་ན། དེ་ལ་ནི་སངས་རྒྱས་ཀྱི་དངོས་སུ་ནི་བཞུགས་པ་དང་འོ་དེ་འདྲ་ཅིག་བཞག་ཆོག་པ་རེད་བ། འོ་དེ་གསུངས་པ་ཡོད་ན། འོ་དེ་གསུངས་པ་ཡོད། འོ་དེ་གསུངས་ཙང་ནི་དེ་ལ་ནི་བླ་མ་ཁྱོད་ཀྱིས་བསྙེན་བཀུར་བ་ཟེར་གྱི། གསུམ་པ་བླ་མ་གཅིག་ལ་མཆོད་པས་སངས་རྒྱས་ཐམས་ཅད་ལ་མཆོད་པ་ཇི་སྙེད་ཞིག་མཆོད་པའི་བསོད་ནམས་ཟིལ་གྱིས་གནོན་པ་ནི་སམ་བུ་ཊ་ཡི་རྒྱུད་ལས། དང་པོ་ལ་གསུངས་པའི་བླ་མ་གཅིག་ལ་མཆོད་པས་སངས་རྒྱས་ཐམས་ཅད་ལ་མཆོད་པའི་ཕན་ཡོན་བྱུང་བ། གཉིས་པ་དེ་ལ་བླ་མ་གཅིག་གིས་བཞེས་པས་སངས་རྒྱས་ཐམས་ཅད་ཀྱིས་བཞེས་པའི་ཕན་ཡོན་བྱུང་བ། གསུམ་པ་དེ། བླ་མ་གཅིག་ལ་མཆོད་པས་སངས་རྒྱས་ཐམས་ཅད་མཆོད་པའི་བསོད་ནམས་ཟིལ་གྱིས་གནོན་པ། བླ་མ་གཅིག་ལ་མཆོད་པ་ཕུལ་སོང་ན་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་འབུལ་བའི་བསོད་ནམས་དེ་ཟིལ་གྱིས་གནོན་པ། བླ་མ་གཅིག་ལ་མཆོད་པའི་བསོད་ནམས་ཀྱིས་སངས་རྒྱས་ཐམས་ཅད་ལ་མཆོད་པའི་བསོད་ནམས་དེ་ཟིལ་གྱིས་གནོན་ཐུབ་རེད་གསུངས་ན་ཟིལ་གྱིས་གནོན་པ་རེད། དེ་ཡང་སམ་བུ་ཊའི་རྒྱུད་ལས། གང་ཕྱིར་ཕྱོགས་བཅུའི་སངས་རྒྱས་དང་། བྱང་ཆུབ་སེམས་དཔའི་བསོད་ནམས་དེ། བླ་མའི་བ་སྤུ། བླ་མའི་བ་སྤུ་ཁུར་བ་སྤུ་ཁུར་གྱིས་གཅོག་གསུངས། འོ་དེ་བླ་མའི་བ་སྤུ་ཁུར་གྱིས་གཅོག། བྱང་ཆུབ་སེམས་དཔའི་བསོད་ནམས་ལས། བྱང་ཆུབ་སེམས་དཔའི་སངས། གང་ཕྱིར་ཕྱོགས་བཅུའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་མཆོད་པའི་བསོད་ནམས་ལས། བླ་མའི་བ་སྤུ་གོམ་པ་གཅིག་གཅོད་ན། དེའི་བསོད་ནམས་དེ་ཆེ་བ་ཡོད་རེད་གསུངས་པ། ཆེ་བ་ཡོད་རེད་གསུངས་པ། ཅེས་དང་། ཡེ་ཤེས་ཀྱི་དམ་པའི་རྒྱུད་ལས། སྐལ་མེད་སངས་རྒྱས་མཆོད་པ་ཡིས། བླ་མའི་བ་སྤུ་བརྒྱ་བྱིན་ལ། འབྲུ་མར་ཐེག་པ་གཅིག་བྱུང་ན། བསོད་ནམས་ཕུང་པོ་ཁྱད་པར་འཕགས་ཞེས། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཚུལ་བཞིན་མཆོད་པ་ལས། ཐ་ན་བླ་མའི་བ་སྤུ་རྐང་གཅིག་ལ། འབྲུ་མར་ཐེག་པ་གཅིག་ཙམ་བྱུང་ན་ཅེས། འོ་དེ་ནི་བསོད་ནམས་ཆེ་བ་ཡོད་རེད་ཟེར་ན་བསོད་ནམས་ཆེ་བ་ཡོད་རེད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་མཆོད་པ་ལས་ལ། ཐ་ན་བླ་མས་སོ་སོ་གིས་ནི་བླ་མ་བ་སྤུ་གོམ་པ་གཅིག་ལ་ནི་འབྲུ་མར་ཐེག་པ་གཅིག་གིས་བྱུག་བྱུག་བྱས་པ་ཡིན་ན་ཡང་ནི་དེའི་བསོད་ནམས་ཆེ་བ་ཡོད་རེད་ཟེར། ཚིག་དེ་བླ་མ་ནི་སངས་རྒྱས་བྱང་སེམས་ཐམས་ཅད་ལས་བཀའ་དྲིན་ཆེས་ཆེ་བའི་དོན་གྱིས་སོ་གསུངས་ཏེ། བླ་མ་ནི་སངས་རྒྱས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལས་ བཀའ་དྲིན་ཆེས་ཆེ་བའི་དོན་གྱིས་སོ་གསུངས་པ་རེད། འོ་དེ་ཡིན་པ་ད་དེ་འདྲ་ཕྱི་ནང་ནས་ཕྱིན་ནས་ད། གཙུག་ལག་ཁང་ལ་བཙུགས་ནས་ཡིན་ན་རྟེན་གྱི་གཙོ་བོ་དེ་ལ་ང་རང་ཚོ་རི་བོ་དགེ་ལུགས་པ་ཡིན་ན་དགེ་ལུགས་པའི་བསྟན་པའི་བདག་པོ་རྗེ་ཡབ་སྲས་གསུམ་གྱི་གཙུག་ལག་ཁང་བཞེངས་དེ་ཡང་ན་སུ་ཡིན་ན་དེ་རེད་ཡོད་པ་དེ། རྗེ་རིན་པོ་ཆེ་གི་བསྟན་པ་མཛད་པ་པོ་བསྟན་པའི་མངའ་བདག་ཟེར་ཏེ་རྗེ་བདག་ཉིད་ཆེན་པོ་རང་རྗེ་བདག་ཉིད་ཆེན་པོ་ལ་མཆོད་པར་བྱས་སོང་ན་ད་སངས་རྒྱས་ཐམས་ཅད་ལ་མཆོད་པ་དང་ཟེར་འཇུག་གི་ཡོད་པ་དེ་ཚོ་གི་མཚོན་དོན་དང་བཀའ་དྲིན་ཆེས་ཆེས་ཆེ་བ་དེ་བསྟན་པ་དེ་ལྟ་བུའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དང་མཇལ་རྒྱུ་ཡོད་པ་དེ་འདྲ་ཡོད་པ་དེ་རྗེ་བདག་ཉིད་ཆེན་པོའི་སྐུ་དྲིན་རེད་པ། དེ་ཚོ་དེ་འདྲ་ཡིན་པའི་སྐུ་དྲིན་གྱིས་བསམ་ནས་སྐུ་དྲིན་ཆེས་ཆེ་བ་དེ་དོན་དོན་ཆེད་དུ། རྟེན་གྱི་གཙོ་བོ་ལ་ནི་དབུས་ལ་བཞུགས་ཡོད་དེ་དེ་འདྲ་ཡིན་པ་རེད་པ། དེ་འདྲ་ཡིན་པ་རེད། ད་ཚོད་ནས་ཆེན་ཆེན་ལ་ད་ཅི་ན་ག་ས་ཚེ་འདས་ཞྭ་ཁང་དུ་གི་རྗེ་བདག་ཉིད་ཆེན་པོའི་གི་རྣམ་ཐར་དེ་འདྲ་ཡོད་པ། འོ་དེ་ཚོ་ལ་གསུངས་འདུག་པ། རྗེ་བདག་ཉིད་ཆེན་པོ་ཁོ་ན་ད་ཅི་ན་དགུང་ལོ་ཆུང་ཆུང་ཞེ་དྲག་བཞུགས་ཡོད་མ་རེད། འོ་དེ་འདྲ་ཅིག་དགུང་ལོ་60་ལྷག་ཙམ་བཞུགས་ཡོད་མ་རེད། དེ་འདྲ་ཅིག་ཏུ་བཞུགས་དགོས་མ་རེད། སྐལ་ལྡན་གྱི་གདུལ་བྱ་དེ་རྫོགས་པ་ཡིན་ན་མྱ་ངན་ལས་བཏོན་པ་རེད། དེ་ནས་རྗེ་རིན་པོ་ཆེ་གི་བསྟན་པ་ཟེར་རྗེ་བདག་ཉིད་ཆེན་པོའི་བསྟན་པ། རྗེ་ཡི་བསྟན་པ་ཟེར་གྱི་འོ་དེ་འདྲ་ཡོད་ཆོག་རེད། ཡོད་ཡོང་གི་རེད་ཟེར་གྱི་བ། རྗེས་མ་ལ་དེ་མི་འདུག་བ། དེ་ཡོད་མ་རེད་ཟེར། རྗེ་བདག་ཉིད་ཆེན་པོ་དེ་གཞན་དང་མ་འདྲ་བ། བོད་གངས་ཅན་གྱི་ཞིང་ལ་དངོས་གནས་དྲང་གནས་སངས་རྒྱས་དངོས་ཕེབས་པ། སངས་རྒྱས་གསོན་པོ་བོད་ལ་བྱོན་པ་དང་ནང་བཞིན་གྱི་བསྟན་པ་ལ་བདག་ཏུ་མཛད་པ་བསྟན་པ་དེ་དངོས་གནས་དྲང་གནས་ཉི་མ་དང་ས་ལ་མཛད་པ་པོ་དེ་འདྲའི་གི་ལུས་ངག་ཟུང་དང་འབྲེལ་བའི་བསྟན་པ་དེ་དེ་འདྲའི་གི་བྱེད་པ་ཡིན་སོང་ཙང་དེ་དག་ང་ཡི་བསྟན་པ་རྗེ་ཡི་བསྟན་པ་ཟེར་གྱི་ཡོད་ཆོག་གི་རེད། རྗེས་མ་ལ་ཡོད་མ་རེད། རྗེ་བདག་ཉིད་ཆེན་པོའི་བསྟན་པ་དེ་འདྲ་ཡོད་རེད། ཡོད་ཡོང་གི་རེད། འོ་དེ་འདྲ་གསུངས་འདུག་ད་སུ་ད་ཅི་དེ་ཅན་ལ་ད་དེ་ནི་བཀའ་དྲིན་ཆེས་ཆེས་ཆེ་བའི་དེའི་གི་དེ་ལྟར་ཡང་རྗེ་རིན་པོ་ཆེ་ཡིས་ལམ་མཐར་ཐུག་པ་ཕྱིན་ཅི་མ་ལོག་པར་བསྟན་པའི་དགེ་བའི་བཤེས་གཉེན་འཕགས་པའི་མགོན་པོ་སྐུ་ངོ་ཤེས་ལ་མཆོད་པས་སངས་རྒྱས་ཐམས་ཅད་མཆོད་པ་ཟིལ་གྱིས་གནོན་པ་ཐེག་པ་བླ་ན་མེད་པར་གསུངས་པ་ནས། ཐེག་པ་བླ་ན་མེད་པའི་གསུངས་པ་ནི་ཕན་འདོགས་པ་བླ་ན་མེད་པའི་ཞིང་དུ་སངས་རྒྱས་ལས་ཀྱང་ཆེས་མཆོག་ཏུ་གྱུར་པའི་གཏན་ཚིགས་དང་བཅས་པ་ཡིན་ལ་ཞེས་གསུངས་པ་འོ་དེ་ནང་བཞིན་རེད་གསུངས་པ་དང་རོ། ལམ་མཐར་ཐུག་པ་ཕྱིན་ཅི་མ་ལོག་པར་བསྟན་པའི་དགེ་བའི་བཤེས་གཉེན་འཕགས་པའི་མགོན་པོ་ཅིག་མཆོད་ན་སངས་རྒྱས་ཐམས་ཅད་མཆོད་པ་ཐམས་ཅད་ཟིལ་གྱིས་གནོན་ཐུབ་ཡ་དེ་བླ་ན་མེད་པ་རེད། འོ་དེ་ག་རེ་ཟེར་ཕན་འདོགས་པ་དེ་ཟེར་ན། སོ་སོ་ལ་ཕན་འདོགས་པ་དེ་སྤྱིར་བཏང་ནས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་སངས་རྒྱས་གྲངས་མེད་པ་བཞུགས་ཡོད་པ་དེ་སོ་སོ་ལ་ནི་བཀའ་དྲིན་དང་དེ་ཚོའི་སྒོ་ནས་བསམ་བློ་ནས་སོ་སོ་གི་ནི་བླ་མ་དེ་ནས་བཀའ་དྲིན་ཆེ་བ་ཅིག་སངས་རྒྱས་ཞིག་ཡོད་པ་རེད་པ། དངོས་སུ། ཤེས་ཡོན་ཅིག་སོང་དུས་དེ་འདྲ་བྱས་ནས་ནི་ཉམས་ལེན་དེ་འདྲ་བྱེད་དགོས་རེད་ཟེར་དུས་ཁོ་ཚོས་དེ་འདྲ་བྱས་པ་དེ་བྱེད་མཁན་དེ་ངོ་བོ་དེ་འདྲ་མེད་པ་ཡོད་ཙང་ད་དེ་འདྲ་ནང་བཞིན་གྱི་ཨ་ནི་ཡོད་མ་རེད་ཟེར། འོ་དེ་ཡིན་པ་རེད། བླ་ན་མེད་པ་ཟེར་ཕན་འདོགས་པ་བླ་ན་མེད་པའི་ཞིང་ཟེར་དེ་ཡིན་ཟེར། ཞིང་དུ་སངས་རྒྱས་ལས་ཀྱང་ཆེས་མཆོག་ཏུ་གྱུར་པའི་ད་གཏན་ཚིགས་རྟགས་དང་ཚིག་ཁོ་ན་དེ་འདྲ་འདི་ལོག་པ། ཞེས་གསུངས་པ་ལྟར་རོ། གཞན་ཡང་སྟོང་གསུམ་གྱི་སེམས་ཅན་ཐམས་ཅད་ལ་ལྷ་ཡི་བསྐལ་པ་སྟོང་དུ་ལྷ་ཡི་ཞལ་མཛེས་ཀྱི་སྦྱིན་པར་གཏོགས་པ་ལས། ནང་པ་སངས་རྒྱས་པའི་དགེ་རྒན་གཅིག་ལ་མི་ཡུལ་གྱི་འཚོ་བ་ལན་གཅིག་ཙམ་གྱུར་ན་བསོད་ནམས་ཆེ། དེ་བཞིན་དུ་དགེ་རྒན་ལས་དགེ་སློང་། དེ་ལས་དད་པའི་རྗེས་འབྲང་། དེ་ལས་ཆོས་ཀྱི་རྗེས་འབྲང་། དེ་ལས་བྱེད་པ་ཕྱིར། རྗེས་འཇུག་དེ་ལས་ཞུགས་པ། དེ་ལས་ཕྱིར་འོང་། དེ་ལས་ཕྱིར་མི་འོང་བྱེད་པ་ཟེར་ཏེ། རྗེས་འཇུག་ཞུགས་པ། རྗེས་འཇུག་ཞུགས་པ་དང་དེ་ལས་བྱེད་པ་དེ་རྗེས་འཇུག་བྱེད། དེ་ཡི་ཞུགས་པ། ཕྱིར་འོང་། ཕྱིར་མི་འོང་། དེ་ལས་ཕྱིར་མི་འོང་། དེ་ལས་དགྲ་བཅོམ། དེ་ལས་རང་སངས་རྒྱས་ཏེ། དེ་དག་ལྔ་པོ་ལྔ་པོ་སེམས་ཅན་ཐམས་ཅད་ཀྱི་གྲངས་དང་མཉམ་པ་ལས། སེམས་ཅན་ཐམས་ཅད་ཀྱི་གྲངས་མེད་པ་ཅིག་མཆོད་པ་བྱིན་པ་ལས། ཕྱི་མ་ཕྱི་མ་གཅིག་ཙམ་ལ་མིའི་འཚོ་བ་ཐེངས་མ་ལན་གཅིག་ཙམ་བྱིན་ན་བསོད་ནམས་ཆེའོ། ཆེས་ཆེའོ་གསུངས་ཤིང་གསུངས་ནས། ཡང་རང་སངས་རྒྱས་གང་ན་བཞུགས། གང་ན་སུ་བཞུགས་ལ་སྔགས་དང་མཆོད་པ་བསྐུར་བས། རང་སངས་རྒྱས། སངས་རྒྱས་གཅིག་གི་མཚན་ཐོས་པ་ཙམ་དང་། སྐུ་རི་མོ་བྲིས་པ་མཐོང་བ་ཙམ་བསོད་ནམས་ཆེ་ནའང་སངས་རྒྱས་ཐམས་ཅད་ལ་དུས་ཐམས་ཅད་དུ་མཆོད་ན་ལྟ་ཅི་སྨོས་ཏེ། བསོད་ནམས་དེ་ཉིད་སོ་སོར་བསྡུ་ན་ནི་ནམ་མཁའ་ཡང་མི་ཤོང་བའི་ཚོད་དོ་གསུངས་པ་རེད། དེ་ལ་གཟུགས་ཀྱི་སྣ་ཚོགས་དེ་ཡང་སྣོད་དུ་བཅུག། འོ་དེ་དེ་ལྟ་བུ་མེད་ཀྱང་འདི་ལྟར་དེ་ལས་ཀྱང་བླ་མེད་བམ་པོ་ཀུན་གྱི་ལ་གོང་མ་ཐེངས་མ་གཅིག་ཙམ་བྱུང་ན་བསོད་ནམས་ཆེས་ཆེ་བར་གསུངས་འདུག་པས་ཨེ་སོང་ནས། ད་གཞུང་ལ་ཚུར་ཁོང་ཚོ་ཅི་བྱས་ནས་རེད་བ། ཁུངས་གཏུགས་ད་མདོ་དང་རྒྱུད་ལ་ཁུངས་གཏུགས་ཏེ་འདི་འདྲ་བྱས་ནས་ནས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་མཆོད་པ་ལས་སོ་སོའི་བླ་མ་བམ་པོ་གོང་མ་གཅིག་ཙམ་གྱིས་ལ་གོང་མ་གི་ཐེངས་མ་བྱུང་བ་ཙམ་དེ་ཡང་ནི་བསོད་ནམས་ཆེ་གི་རེད་དེ་གསུངས་འདུག་གསུངས་འདུག་པས། བླ་མ་མི་མཆོད་པའི་ཐབས་རང་མི་འདུག་སྙམ་དུ། ངེས་པ་གཏིང་སུ་དགོངས་གསུངས་པ་རེད། ད་སོ་སོ་གི་དེ་འདྲའི་བསམ་བློ་བཏང་བ། བླ་མ་དེ་འདྲའི་གི་བླ་མ་མཆོད་པ་བྱས་ན་སོ་སོ་ལ་ནི་ཕན་བསོད་ནམས་དེ་རླབས་ཆེན་པོ་ཅིག་ཐོབ་ཀྱི་ཡོད་པ་དེ་ཚོ་ཡང་ཡང་བསམ་བསམ་ནས། ད་བླ་མ་མི་མཆོད་པའི་ཐབས་རང་མི་འདུག་ཅེས། ད་བླ་མ་མི་མཆོད་པའི་ཐབས་མེད་པའི་རྒྱུ་མཚན་ག་རེ་ཟེར་ན། སོ་སོ་གི་བསོད་ནམས་འདོད་ཀྱི་རེད་བ། ཡག་ག་ནས་འདོད་ཀྱི་རེད། ཡག་ག་འདོད་ཀྱི་ཡོད་ད་བསོད་ནམས་འདོད་ཀྱི་ཡོད་ད་བསོད་ནམས་དེ་འདྲ་ཡོད་ནས། དཀའ་ལས་མེད་པ། འོ་དེ་འདྲ་བྱས་ནས་ནི། བསོད་ནམས་རྒྱ་ཆེན་པོ་དེ་འདྲ་ཅིག་གསོག་ཡོད་ན། ད་བླ་མ་མི་མཆོད་པ་ནི་ཐབས་རང་མི་འདུག་སྙམ་ནས། ངེས་པ་རྙེད་རྙེད་ཀྱི་བར་དུ་ནི། དེ་ལ་ངེས་པ་རྙེད་རྙེད་ཀྱི་བར་དུ་སྒོམ་དགོས་རེད་བསམ་བློ་བཏང་། བསམ་བློ་བཏང་ལ་ད་བསམ་བློ་བཏང་བླ་མ་ལ་བླ་མ་མཆོད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཕྱོགས་བཅུའི་སངས་རྒྱས་ཐམས་ཅད་མཆོད་པ་ལས་བླ་མེད་བམ་པོ་གོང་མ་ཅི་ཙམ་མཆོད་པ་དེ་ནི་བསོད་ནམས་ཆེ་བ་ཡོད། སྙམ་པ་དེ་ཡང་ནི། མི་བཤད་པ་དེ་སོ་སོའི་མྱོང་རྒྱུའི་སྒོ་ནས་དེ་འདྲ་ཙམ་མ་ཡིན་པར། མདོ་དང་རྒྱུད་དང་དེ་ཚོ་ནི་ད་ལྟ་ང་ཡང་འདྲ་གི་ལུང་གི་དོན་དང་མཐུན་པ་སོ་སོ་གི་གོ་རྟོགས་བ་ལས་སོ་སོའི་སེམས་རྒྱུད་ལ་མ་འདྲ་ནས་དོན་དེ་སོ་སོ་གི་ཤེས་རྒྱུད་ལ་འདྲེས་པར་བྱེད། དེ་ལ་བྱས་ནས་དེ་ནས་རང་ནང་ལ་དེ་སོ་སོའི་སེམས་ནང་ལ་ད་དངོས་གནས་དེ་ནས་ད་དེ་ལ། བློ་དེ་གཏད་སོང་ན་ནང་བཞིན་བྱས་ན་དེ་ལ་བློ་གི་གོམས་པ་ཅིག་ཡོད་པ་གོམས་པ་ཅིག་དེ་འདྲ་ཅིག་འོ་དེ་ངེས་པ་རྙེད་རྙེད་ཀྱི་བར་དུ་དེ་འདྲ་ཅིག་ནས་འོ་དེ་འདྲ་ཅིག་བསམ་བློ་བཏང་དགོས་རེད་གསུངས། རྙེད་རྙེད་བར་དུ་རྙེད་རྙེད་དུ་སྒོམ་གསུངས་པ་རེད། རྙེད་རྙེད་དུ་སྒོམ། དེར་མ་ཟད་གསོལ་བ་བསམ་གྱིས་མི་ཁྱབ་པའི་རྣམ་པར་ཐར་པ་ལས་ནི། གདུལ་བྱའི་རྟེན་དང་རྡུལ་སྙེད་སངས་རྒྱས་ཞེས་གསུངས་པ་ལྟར་ཅེས། ཞེས་པ་ལྟར། རྡུལ་ཕྲ་རབ་གཅིག་གི་དབུས་སུ་ཡང་། རྡུལ་ཐམས་ཅད་ཀྱི་གྲངས་དང་མཉམ་པའི་སངས་རྒྱས་སྲས་དང་བཅས་པ་དངོས་སུ་བཞུགས་ཤིང་ཚུལ་དེ་ལྟ་བུའི་སྒོ་ནས་ནམ་མཁའི་གར་ཁྱབ་ཏུ་གོ་མཚམས་མེད་པར། གོ་མཚམས་མེད་པར་བཞུགས་ཡོད་པས་སངས་རྒྱས་དེ་བཞུགས་ཡོད་པས། དེ་དག་གི་ཞིང་གི་མདུན་དུ་ལྷགས་ནས་སུ་ཞིག་གིས་མཆོད་པར་ནུས་ཏེ་མི་ནུས་ལ། དེ་ལྟར་སངས་རྒྱས་དེ་འདྲ་ཅིག་བཞུགས་ཡོད་ན་སངས་རྒྱས་རེ་རེ་བྱས་ནས་ནི་གྱེན་དུ་ལྷགས་ནས་ལྷགས་པ་དེ་སླེབས་པ་བྱས་སུ་ཞིག་གིས་དེ་འདྲའི་མཆོད་པ་ནུས་པས། འོན་ཏེ་མདུན་དུ་བཞུགས་པའི་བླ་མ་གཅིག་པུས་མཆོད་པས། ཕྱོགས་བཅུའི་སྲས་དང་བཅས་པ་ཐམས་ཅད་དངོས་སུ་བཞུགས་པ་སོ་སོའི་མདུན་དུ། དུས་ཀྱི་གནས་ལ་ནི་སངས་རྒྱས་ནང་བཞིན་སངས་རྒྱས་དུས་ག་ཚོད་ཀྱི་ནམ་མཁའི་གར་ཁྱབ་ལ་སངས་རྒྱས་ཀྱིས་མ་ཁྱབ་པ་ཡོད་མ་རེད་ཟེར་བ། སངས་རྒྱས་མ་ཁྱབ་པ་གར་ཁྱབ་ལ་དུས་ཀྱི་གར་ཁྱབ་ལ་སངས་རྒྱས་མ་ཁྱབ་པ་དང་། ནམ་མཁའི་གར་ཁྱབ་ལ་སངས་རྒྱས་ཀྱིས་མ་ཁྱབ་པ་ཟེར། ཤེས་བྱ་གར་ཁྱབ་ལ་སངས་རྒྱས་ཀྱིས་མ་ཁྱབ་པ་མེད་པའི་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཀྱི་ཡེ་ཤེས་ཀྱིས་མ་མྱོང་བ་ཅི་ས་ཅི་རྩ་བ་ཉིད་ནས་ཡོད་མ་རེད། སངས་རྒྱས་ཀྱི་ཡེ་ཤེས་ཀྱིས་མ་མྱོང་བ་ཅིག་ཅི་ཡོད་མ་རེད། ཤེས་བྱ་གར་ཁྱབ་ལ་སངས་རྒྱས་ཡེ་ཤེས་ཀྱི་མཁྱེན་པའི་ཡེ་ཤེས་ཀྱིས་ཁྱབ་དགོས་རེད། མཁྱེན་པའི་ཡེ་ཤེས་ཀྱིས་ཁྱབ་ཀྱི་ཡོད་ཙང་སངས་རྒྱས། འོ་དེ་འདྲའི་གི་སངས་རྒྱས་གྲངས་མེད་པ་ཅིག་དེ་འདྲ་ཅིག་ཡོད་རེད། དེ་ནི་ཡེ་ཤེས་ཀྱི་སོ་སོའི་མདུན་ལ་སྤྱན་དྲངས་སོ་སོ་ཕེབས་རོགས་ཅིག་ཞུ། དེ་འདྲ་བྱས་ནས་ནི། དེ་ནས་ནི་སོ་སོའི་དེའི་མདུན་ལ་མཆོད་པར་བྱེད་པ་དེ་འདྲ་ཅིག་ནུས་ཀྱི་མ་རེད་བ། རང་གི་སོ་སོའི་ནུས་ཀྱི་མ་རེད། རྩ་བ་ཉིད་ནས་ནུས་ཀྱི་མ་རེད། དེ་རིང་གི་ནི་བསམ་བློ་ཡོད་ཙང་དེ་བྱེད་ཐུབ་མ་རེད། ཡིན་ནའི་ཡང་ག་རེ་ཡོད་རེད་ཟེར་ན། ད་སོ་སོའི་མདུན་དུ་བཞུགས་པའི་བླ་མ་གཅིག་པུ་མཆོད་ན་དེ་ཐམས་ཅད་ལ་མཆོད་པ་འགྲུབ་ཀྱི་རེད་ཟེར་བསམ་བློ་བཏང་རོགས། མཆོད་པ་འགྲུབ་པ་དེ་བསམ་བློ་བཏང་། བླ་མ་གཅིག་གིས་བཞེས་པའི་དེ་ཐམས་ཅད་ཀྱིས་བཞེས་པ་ཡང་ཡོད་ལ་གསུངས། བླ་མ་གཅིག་གིས་མཆོད་པ་བཞེས་སོང་ན་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་ཀྱང་མཆོད་པ་བཞེས་པ་དེ་འགྲུབ་ཀྱི་རེད། དེར་མ་ཟད། ཐམས་ཅད་མཆོད་པ་ལས་ཀྱང་ཆེས་ལྷག་པའི་བསོད་ནམས་ཐོབ་པས་བླ་མ་མཆོད་པ་ལས་ལྷག་པའི་གནད་ཆེ་བ་ཅི་ཞིག་ཡོད་གསུངས། བླ་མ་མཆོད་པ་ལས་ལྷག་པའི་མཆོད་པའི་བསོད་ནམས་དང་ཆེ་བ་ཅི་ཙམ་ཡང་ཡོད་མ་རེད་གསུངས། དེས་ན་མཆོད་པ་ཐམས་ཅད་སྤངས་ནས་ཡུལ་བླ་མེད་བླ་མའི་མཆོད་པ་ཡང་དག་བརྩམ་གསུངས། དེ་དེ་ཡིན་པ་རེད། མཆོད་པ་ཐམས་ཅད་སྤངས་ནས་བླ་མའི་མཆོད་པ་ཡང་དག་བརྩམ། འོ་དེ་ཡིན་ན། ཞེས་གསུངས་པ་ལྟར་མཆོད་པ་གཞན་ཐམས་ཅད་བཞག་ནས་བླ་མ་མཆོད་པ་ལ་བརྩོན་རིན་མེད་ཀྱང་རང་རིག་རྒྱུན་དུ་ནས་མཆོད་པར་འགྲོ་གསུངས། དོན་ལ་དེ་འདྲའི་ཅིག་བྱ་དགོས་ལ། ད་དེ་ཀུན་གྱི་ལོ་རྒྱུས་དང་དེ་འདྲའི་ཅིག་དེ་འདྲའི་སྦྱར་ན་ཧ་མི་གོ་བ། ད་སངས་རྒྱས་འདྲ་བོ་ཅིག་དངོས་སུ་དངོས་གནས་དྲང་གནས་སངས་རྒྱས་དངོས་འདྲ་བོ་ཅིག་སོ་སོ་ཤག་ནང་ལ་ཕེབས་པ་དང་དེ་འདྲ་བྱས་པ་ཡིན་ན། སྔོན་གྱི་ད་བར་པ་ལོ་ཙཱ་བ་དང་དེ་འདྲ་ཅིག་རྣམ་ཐར་མང་པོ་ཡོད། ད་དེ་རེ་རེ་ཞུ་མི་དགོས་ཟེར་བ། དེ་འདྲ་ཅིག་ནས་ཁ་ཆེ་མི་ལ་སོགས་པའི་དངོས་སུ་ཕེབས་པ་དང་ཡང་དངོས་སུ་ཕེབས་ཡོང་དུས་ད་ཡི་ག་དངོས་སུ་ཕེབས་པ་དང་སོ་སོ་མདུན་གྱི་ལྷ་ཁང་གཅིག་ལ་ཞུ་སུ་ལ། ཆོས་བཤད་ཟིན་ན་ད་ཕྱག་འཚལ་ཟིན་ན་ཁོ་རང་གིས་ད་དང་པོ་ཡི་དམ་དེ་ཚོ་ད་ཡིན་མིན་འདྲ་བ་ཅིག་དངོས་སུ་ཞལ་མཇལ་བ་ཐེངས་མ་གཅིག་དང་རེ་དང་མཉམ་ནས་བླ་མ་དེ་ཚོ་ཏག་ཏག་དོན་དམ་པར་ཞིག་མཇལ་མཇལ་བ་འདྲ་བ་རེད་དྲན་དགོས་པ། ཕྱག་འཚལ་ནས་ག་རེ་བྱེད་དགོས་ཀྱི་རེད། ག་དུས་ནས་བྱེད་ཆོག་གི་རེད་བསམ།